མཛའ་བརྩེ་དང་ལྡན་པའི་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། གཟིགས་དང་། ཁོ་རང་ཚོ་ནི་སྐྱིད་ཉག་ཁ་ཅིག་འདུག་ད་ཅི་ལས་སྐྱིད་རུ་སྐྱིད་རུ་མ་ཅིག་འགྲོ་གི། ཨ་ལས། རང་ད་ལོ་གཞི་ནས་བུ་ལོན་འཕྲོད་པ་རེད་པས། མིན་པས། ཨ་ནི་སྐམ་རུ་ཕྱིན་པ་མིན་འགྲོ། མིན་པས་ཅེ། ཨ་ནི་རིང་རུ་ཕྱིན་པ་རེད་པས། མིན་པས་ལ། ཨ་ནི། ངེད་རང་ནི་གནས་ཚུལ་ནས་ཚོ་ད་ཕྱིན་ཅི་ཕྱིན་ཅི་ཕྱིན་ཅི་བས། ནི་རུ། ད་ལོ་ཡིན་ན་བཀྲ་ཤིས་པའི་ལོ་ཅིག་བས་དོ་ལ། ག་རེ། ད་ལོ། ད་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ལོ་ངོ་60་འཁོར་བ་ལ་རྟེན་འབྲེལ་ཞུ་ལ་ཕེབས་སོང་། ཕེབས་ཕེབས། ད་དུང་ནི་མི་ཚད། ཆབ་མདོ་མི་མང་། ཉིང་ཁྲི་མི་མང་། ལྷོ་ཁ་མི་མང་། ལྷ་ས་མི་མང་། གཞིས་རྩེ་མི་མང་། མངའ་རིས་མི་མང་། ནག་ཆུ་མི་མང་ཚང་མ་དགའ་སྤྲོ་རབ་ཏུ་འཁོལ་བའི་ངང་ནས་བསུ་བ་ཞུས་པ་རེད། ཨོ། ཁ་རྩོད་ཞིབ་ཅིག་འདུག་ཨ། བུ་མི་ཉེ་རང་ནི་ཁ་རྩོད་གཏོང་མ་ཅིག་མིན་ན། དེ་ཤ་བོད་ཀྱི་ས་ཆ་ག་ས་ག་ལ། རྐང་རྩེད་སྤོ་ལོ་དང་ལག་རྩེད་སྤོ་ལོའི་འགྲན་བསྡུར་ཚ་ཚ་འུ་ང་ང་སྤེལ་གི་མི་འདུག་ཨོ་སྤེལ་གི་སྤེལ་གི། དེ་ནི་ད་ཅི་ཡེ། ཁོ་ཚོ་དང་ཆ་ལ་ས་ཆ་ག་ས་ག་ལ་སྤོ་ལོའི་འགྲན་བསྡུར་གྱི་འགྲེལ་བཤད་རྒྱབ་ལ་འགྲོ་གི་ཡོད་ལ། ཨ་ལས། འགྲེལ་བཤད་རྒྱག་པར་ཕྱིན་ན་ཕྱིན་པ་རེད་མ་གཏོགས། ཨོ་ལ། སྤོ་ལོ་རྒྱག་པར་ཕྱིན་ན་རང་དང་སྤོ་ལོ་ནོར་མ་རེད་པ། ཨོ་པ་ཉེ་རང་ནི། ཆོག་དགོས། ད་དུང་ནོར་རོ། དུས་སང་ཡིན་ཟེར་ན་2026་ལོའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ། བདག་ལ་འགྲེལ་བཤད་རྒྱབ་ལ་ཤོག་ས། སུས། རྒན་རྡོར་གྲགས་ལགས་ཀྱིས། ག་ན། རྒན་ལགས་ཧ་ན། ཨ་ནི། ད་མི་སྔོན་མ་ཡིན་ཟེར་ན་མི་རྒན་རྡོར་གྲགས་ལགས་དང་རྒན་བསོད་རྡོར་ལགས་ཁོ་ན་གཉིས་ཀྱིས་འགྲེལ་བཤད་སྐྱོན་དགོས་པ། རེད་རེད་རེད། ད་ད་ལོ་བུ་མོ་ཅིག་དགོས་པས། རྒན་རྡོར་གྲགས་ལགས་ཀྱིས་ཁ་པར་བརྒྱབ་ནས་ཨུ་ཚུགས་ཅིག་རྒྱག་གི་ཨུ་ཚུགས་ཅིག་རྒྱག་གི་ཨ་པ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 ་ང་ལ་ག་ཆགས་པ། ང་སྐུ་ཅིག་ཡོང་གོ། ད་ཡིན་ནའི། རྙོག་དྲ་གཏོང་མ་བྱེད་ནོ། མ་གཞི་ནས་རྙོག་དྲ་ད་ཕར་ཞོག་ད། རང་སྐད་རྒན་ལགས་ཁོ་ན་ཚོ་ནང་བཞིན་སྤོ་ལོའི་མིང་ཚིག་དེ་ཚོ་ག་པར་བསྒྱུར་ཐུབ་རེད། བསྒྱུར་མ་ཤེས་པ་ག་གེ་མོ་བོ་བསྒྱུར་མ་ཤེས་མོ་བོ་འདུག་ད་ཡིན་ནའི་སེམས་ཁྲལ་བྱེད་དགོས་ཤེས་དེ་ནི་མིན་པས་ཆེ། ག་རེ། ངས་མ་ས་ག་ནི་རུ་རྙོག་དྲ་གཏོང་མ་བྱེད་ནོ། རྙོག་དྲ་ག་རེ་གཏོང་ནི། དེ་མིན་དུས་སང་གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ། ཨ་མི་རི་ཀ། མོ་ཤི་ཀ། ཁ་ན་ཏ། རྒྱལ་ཁབ་གསུམ་གྱིས་མཉམ་སྤེལ་བྱེད་ཀྱི་ག། ཨོ་རེད། ད་ང་ཨ་མི་རི་ཀའི་ཤོག་ཅིག་ཟེར་གི། མོ་ཤི་ཀ་གི་ཤོག་ཅིག་ཟེར་གི། ཁ་ན་ཏ་གི་ཤོག་ཅིག་ཟེར་གི། ད་ནི་སེམས་ཁྲལ་བྱེད་ནུ་སེམས་ཁྲལ་བྱེད་ནུ། མི་ཁོང་ཚོ་ད་གའི་ཆེད་དུ་འཁྲུག་པ་ཞུ་གི་མ་པ། གབ་བྱས་ན་ག་ཡོད་འགྲོ། མ་གཞི་ནས་ཉེ་རང་གཅིག་གསུངས་ད། ད་ཅི་ཡང་རྒྱལ་ཁབ་ག་པར་བྱས་ན་འཚམ་པ་འདྲ་བྱེད་ནོ་ཨ་ལ། ཤོག་ཤོག་ད་ངས་དེ་ཉེན་ཁ་བྱས་ཙང་ཡང་མི་རྨོ་མི་བོ་ཤོག་ཚར་རོ་ཚར་འགྲོ་ག་བྱེད་འདུག་བ། མ་གཞི་ནས་རང་སྐད་སྤོ་ལོའི་མིང་ཚིག་དེ་ཚོ་ག་པར་བསྒྱུར་ཐུབ་རེད། བསྒྱུར་འཁོར་ཐུབ་མ་རེད། ན་མཐོང་ཆུང་ཚ་ཉག་ལ་བསྒྱུར་མ་ཤེས་མོ་བཏང་དགོས་ཉེ་དུས་ཆུ་ནི་རུ། འུ་ཚེ་ཛ་དྲག་ར་ཞིག་འདུག་ཨ་ཕ་ནི་འདྲ་ཅིག་ད་བསྒྱུར་མ་ཤེས་ན་ད། དེ་ནས་པ་ཏྲ་ཧེ་གི་ཞབས་འདྲེན་ཞུ་གི་མིན་པ། ཡོང་ང་། འོ་ན་ངས་རང་ལ་སྐད་ཆ་དྲིས་གོ། ཨོ་ལ། 球王 ཟེར་ན། སྤོ་རྒྱལ། སྤོ་ལོའི་རྒྱལ་པོ། 球星 ཟེར་ན། སྤོ་དཀར། སྤོ་ལོའི་སྐར་མ། 前锋。 མདུན་མཆོང་། 中锋。 དཀྱིལ་མཆོང་། 后卫。 རྒྱབ་སྲུང་། 门将。 བ་ར། ཨ་ཡེ། གྲ་མ་འདུག་ཨ་ཡང་། ཧོ་པ་མི། ད་ཚོ་ལ་བོད་ཡིག་ཐ་སྙད་ཕུན་སུམ་ཚོགས་པོ་ནི་འདྲ་བྱས་ནས་བསྒྱུར་མ་ཤེས་ག་ཧོ་པ། ད་ཡིན་ནའི་སྤོ་ལོའི་འགྲན་བསྡུར་སྐབས་རྦད་ཚ་ཚ་འུར་འུར་བྱེད་དུས་རང་གིས་འགྲེལ་བཤད་དེ་ཚོ་ཅི་ཡང་རྒྱབ་ཐུབ་མ་རེད། ཚ་ཚ་འུར་འུར་ག་ཚོད་མི་དགོས་ག་ཚོད་ཡིན་ནའི་ངས་ཡིག་འབྲུ་ཚིག་གཅིག་ཡང་མ་ལས་བ་བསྒྱུར་གོ། ཚིག་གཅིག་ཡང་མ་ལས་བ་ཨེ། བསྒྱུར་གོ། ཡོང་ང་། ད་བྱས་ན་དེ་རིང་ང་རང་གཉིས་ཀ་དེ་གར་སྟེགས་བཟང་པོ་དེ་བརྒྱུད་བྱས། ཨ་ནི་རྗེས་དྲན་དང་བཅས། ཨོ་ལ། 2008་ལོའི་ལྷོ་ཨ་ཧྥེ་རི་ཀའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བོད་སྐད་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མིན་ངས་རང་ཡིད་ཆེས་བཏང་། 2008། ཨོ། ཐག་རིང་སི་རང་བྱུང་བ་མི། འགྲིག་ས་བས་འགྲིག་ས་བས། འོ་ན་ཕེ་ཨ་ལས་འོ་ཆེ་བས། ཨོ། གལ་སྲིད་བདག་གིས་འགྲེལ་བཤད་ནི་རྒྱབ་ཐུབ་སོང་ན། ཉེ་རང་གིས་2008་ལོའི་ལྷོ་ཨ་པའི་རྐང་རྩེད་སྤོ་ལོའི་འགོ་ཚུགས་ཞབས་བྲོ་ནུ་ཆི་བྱས་མི་ད། ཨ་ལས་འདུག་བྱས་ཏེ། ཨ་དེ་ཨོ་ནི་ཁོ་རྒྱག་དགོས་པ་ད། འགྲིག་རེད་ཡ། ཡ་ཡ་འོ་ན་ཕེ་ད། བསྒྱུར་མ་ཐུབ་ན་ཞབས་བྲོ་དེ་རང་གིས་རྒྱབ་ཨ། སུས་རྒྱབ་མིན་ཧ་གོ་ཤེས་མོ། ཨ་ཡ་ཤོག་ཤོག། ཡ་ཕེ་ཕེ་ད། 各位来宾，电视机前的观众们， 观众 རྣམ་པ་དང་བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 今年南非世界杯胜败结局是由神鱼保罗来猜定。 ད་ལོ་ལྷོ་ཨ་པའི་འཛམ་བུམ་གྱི་རྒྱལ་ཕམ་འདི་ཉ་སྡིག་པ་ཅན་བཀྲ་ཤིས་ཀྱིས་ཚོད་དཔག་བྱེད་ཀྱི་གོ། ག་རེ། ངས་པའོ་ལོ་ལབ་ཙང་རང་གིས་བཀྲ་ཤིས་ཟེར། ཨ་མི། པའོ་ལོ་ལ་དབྱིན་ཇིའི་སྐད་ལ་བཀྲ་ཤིས་ཟེར་བ། དབྱིན་ཇིའི་སྐད་ལ། ཨོ། 上届世界杯第一个进球的是德国的拉毛。 སྐབས་གོང་མར་འཛམ་བུ་ནང་སྤོ་ལོ་ཨང་དང་པོ་བླུགས་མཁན་ནི་འཇར་མན་གྱི་ལྷ་མོ་ལགས་དང་། 本届第一个进球的是南非的沙巴拉拉。 ད་རེས་འཛམ་བུ་ནང་སྤོ་ལོ་ཨང་དང་པོ་བླུགས་མཁན་ནི་ལྷོ་ཨ་པའི་གྲགས་པ་ལ་ལ་ལགས་པས། ག་རེ། ལ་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 ཟེར་མང་པོ་དེ་འདྲས་ག་པར་ཡོད་རེད། འོ་བ་ཉེ་རང་ནི་ཝེ། སྤོ་ལོ་དང་པོ་ལོ་བ་དུ། ཞེ་སའི་སྒང་ལ་ཞེ་ས་བྱས་ནས་ལ་ལ་ལ་བྱ་འོ་བ་ཡོང་ནོ། 各位来宾、电视机前的观众们， སྐུ་མགྲོན་རྣམ་པ་དང་བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 沙巴拉拉今年只有25岁， ཇག་པ་ལ་ལ་ལ་ད་ལོ་ལོ་25ལས་མེད་པ་འདུག་ཝེ། 但是他的粉丝立刻遍布世界各地。 ད་ཡིན་ནའི་ཁོ་རང་གི་ཕིང་ལམ་སང་འཛམ་བུ་གླིང་ཁོ་ན་ཁྱབ་འདུག་ག་ག་རེ། ཇག་པ་ལ་ལ་ལ་ཕིང་བཙོང་ཉེར་བས་ནི། འོ་བ་མི་དེ་ཉེ་རང་གང་ད་粉丝གསུང་གི་ཡོད་ནོ། 哦，南非出现在32场。 ལྷོ་ཨ་བ་འཇམ་པོ་32ནང་ཐོན་སོང་། 沙巴拉拉做出了决定性的贡献。 ཇག་པ་ལ་ལ་ལ་ཐག་གཅོད་རང་བཞིན་གྱི་ལེགས་སྐྱེས་ཕུལ་སོང་ཨ། 各位观众，各位观众， གཟིགས་མོ་ཚོ། གཟིགས་མོ་ཚོ། 今天对阵的是16强中的葡萄牙队和 དེ་རིང་ཚབ་ར་བཤམས་མཁན་ནི་འཇམ་པོ་16ནང་གི་རྒུན་འབྲུམ་སོ་དང་། 墨西哥队。 སྣག་ཚ་ནུབ་ཀྱི་ཨ་ཅོ་བས། རྒུན་འབྲུམ་སོ་ཨེ། 葡萄ཟེར་ན་གང་པ། རྒུན་འབྲུམ་རེད། 牙ཟེར་ན་གང་པ། སོ་རེད། རྒུན་འབྲུམ་སོ་མིན་པ། ཨ་ནི་སྣག་ཚ་ནུབ་ཀྱི་ཨ་ཅོ་ཟེར་ན། 墨ཟེར་ན་སྣག་ཚ། 西ཟེར་ན་ནུབ། 哥ཟེར་ན་ཨ་ཅོ། སྣག་ཚ་ནུབ་ཀྱི་ཨ་ཅོ་མིན་པ། ད་དེ་འདྲས་ཅིག་ད་རེད་པས། དེ་ངས་ད་ཅི་གང་ཟག་ག་ཆ་ཚང་ཁོ་ན་བསྒྱུར་གྱི་ཡིན་མ་ཟག་ག་དེ། མུ་མཐུད་ད། མུ་མཐུད་ད། ཡིན་དོ། 各位来宾、电视机前的观众们， སྐུ་མགྲོན་རྣམ་པ་དང་བརྙན་འཕྲིན་སྟེང་དུ་བཞུགས་པའི་གཟིགས་མོ་ཚོ། ཨ་རེ། བརྙན་འཕྲིན་སྟེང་དུ་ཨེ། ཨོ་ད་ད་ཚོ་གཉིས་ཀྱི་ལེ་ཚན་ཚེ་ལྟད་མོ་ཆེ་ཐག་ཆོད་ནི་རུ་ཁོ་ཚོ་བཞུགས་ས་མོ་ཆེ་བརྙན་འཕྲིན་སྟེང་ངེས་པ་བཞུགས་ནི་གོ། ཨོ་པ་ཁོ་ན་ཚོ་བདེ་འཇགས་ལ་གཟབ་གཟབ་གནང་ཞེས། ཨོ་ད་མུ་མཐུད་ཡིན་དོ། ཇུས་གཏོགས་བྱ་མ་རེད། མུ་མཐུད་ཡིན་དོ། མུ་མཐུད་ལ། 今天对阵的是16强中的日本队和 དེ་རིང་ཚབ་ར་བཤམས་མཁན་ནི་འཇམ་པོ་16ནང་གི་ཉི་མའི་དེབ་དང་། 丹麦队。 ཧེ་པའི་གྲུ་བཞི་པས། ཉི་མའི་དེབ་ཟེར་ན། 日ཟེར་ན་ཉི་མ། 本ཟེར་ན་དེབ། ཉི་མའི་དེབ་མིན་པ། ཨ་ནི་བསྟན་པའི་གྲུ་བཞི་ཟེར་ན། 丹ཟེར་ན་ཏམ་པ་གི་ཏམ། 麦ཟེར་ན་གྲུ་བཞི། བསྟན་པའི་གྲུ་བཞི་མིན་པ། ད་དེ་འདྲའི་ཞིབ་ཚ་ཚ་ཐག་ཆོད་ཤག་ངས་ད་ཅི་གང་ཟག་ག་ཨ་ལ། ཡིག་འབྲུ་ཚིག་གཅིག་མ་ལས་བ་བསྒྱུར་གྱི་མ་ཟག་ག་ཨོ་ད་དོན་འདི་ག་དུམ་བུ་དུམ་བུ་སོང་ཙང་རང་གིས་བསྒྱུར་ཐུབ་པ་ཆ་ཤག་ཡིན་ནའི་སྤོ་ལོའི་ཆེད་སྤྱོད་ཀྱི་མིང་ཚིག་འདི་ཚོ་རང་གིས་རྐང་གཅིག་བསྒྱུར་ཐུབ་མ་རེད། བསྒྱུར་མ་ཤེས་ཁ་ཁུ་མོབ་ཏུ་ཉི་ལ་སྟོན་རྒྱ་ནང་ཆི། ཡོང་ང་། འོ་ན་点球ཟེར་ན། བཙུགས་པོ་བཙུགས་ནས་གཞུ་ཡ་སྤོ་ལོ། 角球ཟེར་ན། ཟུར་པོ་ཟུར་ནས་གཞུ་ཡ་སྤོ་ལོ། 头球ཟེར་ན། མགོ་པོ། ཨ་མ། ཨ་མ། ད་གའི་སྐལ་བཟང་གཡུ་སྒྲོན་ལགས་གོ། སྐལ་བཟང་གཡུ་སྒྲོན་ལགས། སྐལ་བཟང་གཡུ་སྒྲོན་ལགས། ལ་ལ་གོ་དུ་ནི་མི། ངས་སྐལ་བཟང་གཡུ་སྒྲོན་ལགས་ལ་གཡག་སྐྱོག་པ་དོ། ཨ་ལས་སྐལ་བཟང་གཡུ་སྒྲོན་གྱི་གློད་རོགས་གནང་། ཞབས་བྲོ་ཅིག་རྒྱབ་ཀྱི། སིང་སིང་མ་ལ་ཤ་སེང་སེང་ལ་སིང་སིང་། སྤོ་ལོ་སྤོ་ལོ་སྤོ་ལོ་བྱེད་དགོས། ཨ་ལ་འོ་རེད། ཡོ་ཡོ། འོ་ན་界外球ཟེར་ན། ཕྱི་ལ་གཡར་རེ་སྤོ་ལོ། སྤོ་ལོ་ཕྱི་ལོགས་ནས་གཡར་དགོས། མེད་མེད་མེད་མེད། གང་ཟག་ག་ཐིག་ཕྱིའི་སྤོ་ལོ། འོ་ན་犯规ཟེར་ན། ལུགས་འགལ་ལུགས་སྲོལ་ལས་འགལ་བ། 铲球ཟེར་ན། ཉལ་བོར། ངས་ཅེས་རྒྱབ་ཡ་འདི། ངས་ཅེས་རྒྱབ་པ་སུས་ཟ་ག་ངས་ཅེས་དཀའ་བ་ཟེར་གི་མིན་འདུག་འོ་དེ་ཛ་དྲག་ར་ཞིག་འདུག་ཡིན་འདུག་ཡིན་འདུག་འོ་ན་手球ཟེར་ན། ཚིག་པོ་ཚིག་ནོ། ཚིག་ཟ་མ་ད། དེ་ཡང་ལག་པ་རེག་པའི་སྤོ་ལོ་ཟ། ལག་པ་རེག་ན་འཚེ་བ་བས་འདུག་ད་ཚོ་བོད་སྐད་ལ་ཡོད་ལ། སྔ་མ་ད་ཚོ་ཨབ་ཅུ་རྩེད་མོ་རྩེ་དུས་ཙམ་པ། ཨབ་ཅུ་ལ་ལག་པ་རེག་སོང་ན་ཚིག་ཟེར་གི་མིན་འདུག་འོ་ཁོ་དང་ཆ་བས། ཚིག་ཨ་ལེ། ཨོ་ཆུ་བ་ནས། ཆོག་གི་ཆོག་གི། ཡ་ཡ་ཡིན་ད། འོ་ན་传球ཟེར་ན། པ་སི་སྤྲོ། 传球ཟེར་ན་པ་སི་སྤྲད་པ། བདག་དང་བཀྲ་ཤིས་ལགས་ལ་ཆང་སའི་པ་སི་གནང་ད་ས་དེ་འདྲས། ཆང་སའི་པ་སི་ལི་གཉིས་ཁྲོད་ནས་ཚེ་གི་ཚེ་གི་ཆི་གེ་ད། པ་སི་ཟེར་ན་ཆང་སའི་པ་སི་མ་གཏོགས་ངོ་ཤེས་ཀྱི་མི་འདུག་མི་སྤོ་ལོ་སྤྲོ་བོ་ལས་པ་སི་སྤྲོ་བོ་ཟ་གོ། ཨོ་ཡོ། མུ་མཐུད་སྤོ་ལོ་རྒྱག་ཡིན་ད། ཡ་ཡ་ཡིན། 各位来宾、电视机前的观众们。 སྐུ་མགྲོན་རྣམ་པ་དང་བརྙན་འཕྲིན་འོག་ཏུ་བཞུགས་པའི་གཟིགས་མོ་ཚོ། ཨ་རེ། ད་ཡང་འོ་ཨེ། ཨོ་ད་ཚང་ཀ་ཤིག་ཤིག་བྱས་བཞུགས་སོང་མོ། ཁ་ཤས་འོག་མ་བ་ཛ་འདི་ཟ་གོ། ཨ་ཡོ་ཡོ་ཡོ། 时隔44年， ལོ་44འི་རྗེས་ལ། 葡萄牙队和朝鲜队再度碰头。 རྒུན་འབྲུམ་སོ་དང་སོལ་མར་ཕྱོགས་པ་གཉིས་ཡང་བསྐྱར་ཨུ་ཐུག་བྱས་སོང་། སོལ་མར་ཕྱོགས་པ་ཨེ། 朝ཟེར་ན་ཁ་ཕྱོགས་པ། 鲜ཟེར་ན་སོལ་བ། སོལ་བར་ཕྱོགས་པ་མིན་པ། 哦哟哟哟，葡萄牙队群星云集， རྒུན་འབྲུམ་སོ་ལ་སྤོ་ཁ་སྤྲིན་ཚོགས་ལྟར་མང་གི་ཡོད། 他们是 ཁོ་ཚོ་ནི། 阿尔梅达、 ཨ་བུ་མེ་མདའ། 阿尔维斯、 ཨ་བུ་ཝེ་སི། 德科、 ཏེ་ཀེ། 佩佩、 佩佩。 门德斯、 མེ་ལྕེ་སེར་པོ། 卡瓦略、 ཁ་ཁ་ལེ་ལེ། C罗纳多是其中的佼佼者， སེ་ལོ་བུ་ནག་པོའི་ཨམ་ཅོག་ནི་འདི་ནང་གི་ཅོ་ཤོས་པས། 身价也是最高的。 ཝེ་གོང་ཡེ་ཆེ་ཤོས་པས་ཟ་གོ། ག་རེ་ཟ་དགོས་ས་ཅིག་རེད། ཇའོ་ཇའོ་ས་དེ་བོད་སྐད་བསྒྱུར་མ་གསུངས་པ། ཨ་ཕ་མེ། ཇའོ་ཇའོ་ལ་ཅོ་ཅོ་མ་གཏོགས་ཐེངས་གང་བསྒྱུར་དགོས་པ། བསྒྱུར་དང་ཉེ་ན་བསྒྱུར་དང་བསྒྱུར་དང་བསྒྱུར་ཤེས་ཀྱི་མོ་ལ་ཡ། འོ་ཚོད། ཨོ་ཡོ་ཡོ་ཡོ། མུ་མཐུད་དང་མུ་མཐུད། མུ་མཐུད་ཡིན་དང་། 各位来宾，电视机前的观众们。 སྐུ་མགྲོན་རྣམ་པ་དང་བརྙན་འཕྲིན་ནང་དུ་བཞུགས་པའི་གཟིགས་མོ། མིན་པས་མིན། བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 激烈的比赛正式开始了。 ཛ་དྲག་ཆེ་བའི་འགྲན་བསྡུར་འགོ་ཚུགས་སོང་། 葡萄牙队摆阵的是4-4-2阵式。 སྐུ་མགྲོན་ཚོས་མཚམས་ར་ཤང་ཀའི་ནི4-4-2་ཟུག་རེད་ཤག། 10号阿尔梅达传给了3号德科。 10པ་ཨ་པ་མེན་ཏོས་3པ་དེར་ཀ་སྤྲད་སོང་། 3号德科传给了5号门德斯。 3པ་དེར་ཀ་5པ་མེན་ཏོ་སི་པུ་སྤྲད་སོང་། 5号门德斯传给了7号佩佩。 5པ་མེན་ཏོ་སི་པུས་7པ་ཕེ་ཕེ་ལ་སྤྲད་སོང་། 哎呀，7号佩佩丢了这球啊！ ཨ་ཚེ་7པ་ཕེ་ཕེ་ཆུ་ལོས་སོང་ལོས་སོང་། 又带球了。 སྤོ་ལོ་ཡང་བསྐྱར་ཁྲིད་སོང་། 球靠近门了。 སྤོ་ལོ་སྒོ་འགྲམ་ལ་འབྱར་སོང་། 哎呀，7号佩佩手球手球！ ཨ་ཚེ 7པ་ཕེ་ཕེ་ཚེག་སོང་ཚེག་སོང་ད། 由9号C罗纳尔多主罚点球。 9པ་སེ་ལོ་པོ་ནག་པོ་ཨ་ཅོ་གི་ཚུགས་པོ་ཞུགས་པ། 门将漏了个穿裆球。 སྒོ་ལ་བའི་སྒོ་ང་བཏང་སོང་། 球进了，进了，进了！ སྒོ་ལ་འཛུལ་སོང་འཛུལ་སོང་འཛུལ་སོང་། 对方阵容乱了。 ཕ་རོལ་འཐབ་ར་ཟིང་སོང་། 8号假摔了。 8པས་གྱོད་སྐྱེལ་བྱས་སོང་། ག་རེ། ལ། ག་རེ་གྱོད་སྐྱེལ། 假摔ཟེར་ན་རྫུན་སྐྱེལ་སོང་མ་རེད། ལ། དེ་ནི་ཁོས་གྱོད་བཤད་ན་རྒྱལ་ཁ་བྱུང་མ་པ། མུ་མཐུད་དང་མུ་མཐུད་དང་། མུ་མཐུད་དང་། 6号倒霉了，太倒霉了。 6པ་ལ་ལྟས་ངན་བཞག་སོང་། ལྟས་ངན་21བཞག་སོང་། 他打了个乌龙球。 ཁོས་ཧུ་མོག་ཁྲོའི་སྤོ་ལོ་གཞུས་སོང་ཨ། ཧུ་མོག་ཁྲོ་ཟེར་ན། 乌ཟེར་ན་ཧུ། 龙ཟེར་ན་མོག་ཁྲོ། 球ཟེར་ན་སྤོ་ལོ། ཧུ་མོག་ཁྲོའི་སྤོ་ལོ་མ་པ། མ་རེད། འོ་ན། སྤོ་ལོ་སོ་སོའི་མགོ་ཡོད་ན་སོ་སོས་བླུགས་རེད་པ། དེ་ཡ་ནོར་སྤོ་ཟེར། ནོར་བུའི་སྤོ་ལོ། ནོར་བ་སྤོ་ལོ་ནག་པོ་ནག་པོ། ཨ་ཕ་མེ། སྤོ་ལོ་ནག་པོ་ཅིག་མ་གཏོགས་སྤོ་ལོ་དམར་པོ་ག་པར་ནོར་དེ། གང་ལྟར་རང་ག་རྒྱུ་དང་ནོར་སོང་། བསྒྱུར་ཤེས་ཀྱི་ཡོད་ཆེ། གང་ཟ། འོ་ཟ། རྒྱག་ཉེས་ཕོག་ཉེས་ཟ། རྒྱག་ཉེས་ཕོག་ཉེས། ཨོ། ག་འདྲ་ཟེར། དེ་མེ་སྤོ་ལོ་སོ་སོའི་མགོའི་ནང་ལ་བླུགས་ཉེས་སུས་འདུག་གི་པ། ཨོ་རེད། ཁོ་གཟབ་གཟབ་མ་བྱས་བྱས་རྡོག་རྡོག་ཁྱེར་ནས་འཛུལ་འོ་པས། དེ་རྒྱག་ཉེས་ཕོག་ཉེས་མ་སེམས་ག་ཟེར་པ། ད་ཡིན་པ་ཆ་བཞག་ཡིན་པ་ཆ་བཞག་མུ་མཐུད་ཡིན་ད། ཡིན་འདུག་ཡིན་འདུག། 各位来宾，电视机前的观众们。 སྐུ་མགྲོན་རྣམ་པ་དང་བརྙན་འཕྲིན་མདུན་དུ་བཞུགས་པའི་གཟིགས་མོ་ཚོ། 今天对阵的是16强中的葡萄牙队和 དེ་རིང་མཚམས་ར་བཤམས་མཁན་ནི་འཇོན་པོ་16ནང་གི་རྒུན་འབྲུམ་སོ་དང་། 西班牙队。 ནུབ་པའི་སོ་པས། ག་རེ། ནུབ་པའི་སོ་ཟེར་ན། 西ཟེར་ན་ནུབ། 牙ཟེར་ན་སོ། 班ལ་པ་མ་གཏོགས་དེ་གང་རྒྱུག་དགོས་པ། 班ལ་འཛིན་གྲྭ་ཟེར། ནུབ་འཛིན་གྲྭའི་སོ་ཟེར། རྒྱོབ་ཤིག་ཞབས་བྲོ་རྒྱོབ་ཤིག། ཨ་ལ་མེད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 ། ནུབ་ཆུ་གི་མེད་གང་ཟ་གོ། མེད་མེད་ནུབ་ཆུ་ནུབ་ཟེར་ན་ད་དེ་ནི་བདག་གིས་རྒྱ་སྐད་རྒྱག་གོ། ཉེ་རང་གིས་རྒྱ་སྐད་དེ་ཧ་བོད་སྐད་ལ་བསྒྱུར་ཅིག། གནས་ཚུལ་ཆུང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 ་རེད། ཡ་ཡ་འོ་ན་ཡིན་འདུག། ཡིན་ད། 巴达嘿加油！ མིན་པས་མིན་པས་གང་ཟ། འོ་西班牙队加油！ ནུབ་འཛིན་གྲྭའི་སོ་སྣུམ་ལོ། 西班牙10号做了假动作。 ནུབ་འཛིན་གྲྭའི་སོ་བཅུ་བའི་རྐང་པ་རྫུན་མ་ཅིག་སྟོན་བཅུག་ཕན་ནས། ཨ་ལ་གོ་ད། རྐང་པ་རྫུན་མ་ཟེར་ན་གང་པ། 假动作ལ་ང་རྐང་པ་རྫུན་མ་མ་ལབ་ན་ང་ག་རེ་ལབ་དགོས་རེད། གང་བྱེད་པ་ང་འདི་མགོ་བདེ་ཡོད་བ་ས། མགོ་བདེ་ཡོད་པས། ཨོ་ཡ་མུ་མཐུད་ཡིན་འདུག། མུ་མཐུད་ཡིན་ད། 西班牙10号射向葡萄牙球门。 ནུབ་འཛིན་གྲྭའི་སོ་བཅུ་བའི་རྒུན་འབྲུམ་སོ་མགོའི་ནང་བླུགས་སོང་། 葡萄牙教练惊恐万分。 རྒུན་འབྲུམ་སོ། 教练。 ཨོ་འདི་ལ་སྙིང་ཁ་ནས་ཐོན་སོང་། 球偏了，松了口气。 ས་ཞིག་ག་ལ་ཏེ་ལེ་རེད་ཤག། ལ་གང་། ཏེ་ལེ། ཏེ་ལེ་ཟེར་གང་པ། ཏེ་ལེ་རེད་ཤག། གང་པ། ཏེ་ལེ། ཏེ་ལེ་ལ་ནི་ཅེ་ལེ་ཟ་ཅེ་ལེ་ཅེ་ལེ། ཡ་ད་ཞབས་བྲོ་རྒྱོབ་ཞབས་བྲོ་རྒྱོབ། ཡ། རང་གིས་དེང་གི་ཕྱོགས་སུ་ནོར་སོང་། བདག་གིས་ནོར་སི་གྱུར་ཀ་ཆེ། ངས་ཆབ་བསྐུལ་ག་བྱས་མིན་ད། འོ་ན་ཞབས་བྲོ་སུས་རྒྱབ་ཀྱི་པ། རྒན་ལགས་ཁོང་རྣམ་ཚོས་སྐྱོན་མོ། ཨོ་ད་རྒན་ལགས་ཁོང་ཚོས་སྐྱོན་ཉག་མི་འདུག་ལ། ཨ་ནི་ང་རང་གཉིས་ཀས་འཁྲབ་རྒྱུ་རེད། འོ་ན་ཁོ་རང་ཚོ་ཞབས་བྲོ་ང་གཉིས་ཆ་ལ་འཁྲབ་ག་ལ། ག་ལ། ལ་སུ་ཤི་ན་ད་ལ། ད་བྱས་ན། མིའུ་ཛིག། ཡ་ད། ཐུགས་རྗེ་ཆེ། པ་ཏྲ་ཧ་ཡི་གཏམ་བརྗོད་གཟིགས་པ་ན་སེམས་ཀྱི་སྡུག་བསྔལ་ འཇའ་ཚོན་ལྟར་བཞིན་ཡལ། དགའ་བའི་དུས་སུ་སྐྱིད་པོ་གནང་རོགས་གནང་། དགའ་དགའ་སྤྲོ་སྤྲོ་མི་ཚེའི་སྙིང་པོ་ཡིན། ལྷན་རྒྱས་དགའ་དགའ་སྤྲོ་སྤྲོ་ཡོང་བའི་སྨོན་འདུན་ཞུ། བཱའི་བཱའི། དགའ་བསུ་གནང་ཤོག་ཐུགས་རྗེ་གནང་། ཨ་ལ་ཝེ། ཁོ་ན།